ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ཚང་ཚོ་ཚེས་22ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་575དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ས་དེ་དེ་ད་མདང་དགོང་དེ་དང་ང་ཚོ་སྤྱི་ཟླ་3པའི་ད་ཚེས་19གི་ཉིན་དེ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་བྷི་ལིན་ཀེན་དེ་ཕེ་ད་ང་ཚོ་ཧྥི་ལི་པིན་གྱི་ནང་ལ་དེ་རེད་ད་འཚམས་གཟིགས་ཀྱི་ཟུར་གང་ལྟར་ཅིག་སླེབས་ཤག་ཨ་ནི་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ད་ད་ལན་ཡང་ད་ལྟ་བྷི་ལིན་ཀེན་གྱིས་ནས་གང་ལྟར་ད་ལྟ་རང་གི་ཨ་རི་དང་ཨ་ནི་ཧྥི་ལི་པིན་གཉིས་ཀྱི་འབྲེལ་བ་དེ་གང་ལ་ཏིས་གང་ལྟར་སྐད་ཆ་གལ་ཆེ་བོ་ཟེར་བ་ཡང་མ་ཏིས་གང་ལྟར་སྐད་ཆ་གནད་འགག་སོགས་ག་ལ་གང་ས་གང་ལྟར་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་བྷི་ལིན་ཀེན་གྱི་སྐད་ཆ་དེ་བཤད་ཙམ་མ་ཡིན་པ་ནི་ད་ལན་ད་ལྟ་བྷི་ལིན་ཀེན་གྱི་སྐད་ཆ་བཤད་དེ་སྒང་ལ་གང་ལྟར་ད་རྒྱ་ནག་གིས་ནས་ཏིས་གང་ལྟར་ལན་མཁྲེགས་པོ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་འོ་དེ་འདྲ་སོང་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཅིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་དང་ཚོ་མདང་དགོང་རང་ཕལ་ཆེར་དེ་དང་ཚོ་སྤྱི་ཟླ་3པའི་ད་ཚེས་19གི་ཉིན་དེ་ནས་ད་ར་ཤི་ཡའི་དམག་མི་ངོས་ནས་ཡང་འགོ་ནས་དེར་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མ་དེར་ཡུཀ་རེན་གྱི་དེར་གྲོང་གསེབ་འདྲ་བོ་ཞིག་གང་ལྟར་ཟ་ཡོད་དེར་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐེག་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་དེ་དང་ད་ལྟ་མདང་དགོང་དེ་དང་ཚོ་ཚེས་19གི་ཉིན་དེ་ལ་ད་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ནས་དེར་གང་ལྟར་ཕེ་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་དེ་གི་གསལ་བསྒྲགས་དེ་ལ་ད་མདང་དགོང་དུ་ཡང་ད་ར་ཤི་ཡའི་དམག་མི་དེར་ཡུཀ་རེན་གང་དེ་འདྲའི་གང་ལྟར་ཡུཀ་རེན་གྱི་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཟ་རེད་ཟེར། ཨ་ནི་ད་དེ་གི་གྲོང་གསེབ་དེ་གི་མིང་ལ་ཕལ་ཆེར་ད་ཨོ་ལི་ཝ་ཀ་ལབ་མཁན་དེ་གང་ལྟར་ད་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་གྲོང་གསེབ་དེ་ད་ལྟ་ང་ཚོ་ཁ་སང་ཐོག་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་དིབ་ཀ་ལབ་མཁན་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་ཡིན་པ། འོ་དེ་གི་ས་ཁུལ་དེ་འགྲམ་ད་ག་རང་ལ་ཡོད་རྒྱུ་དེ་གང་ལྟར་པའི་ས་ཁུལ་བཟོ་འདྲ་ཡང་མ་དེ་གང་ལྟར་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཉིན་དེ་ད་མདང་དགོང་དེ་ད་ག་ས་དེ་ད་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ཡང་དེ་གསལ་བསྒྲགས་དེ་སྒང་ལ་ཡང་ད་ཡུཀ་རེན་ངོས་ནས་དེར་དམིགས་བསལ་གྱི་ད་ལན་གྱི་བཟོ་འདྲ་ཡང་དེ་འདྲ་གི་ཡང་ཕེ་འགྲེལ་བཤད་བཟོ་འདྲ་ཞིག་གི་བརྒྱབ་འདུག་ད་དེ་ཡང་ད་ང་ཚོ་དམིགས་བསལ་གྱི་ལན་ལབ་ཡི་སྐབས་སུ་ཡང་དེ་འདྲ་གི་ས་ཁུལ་ཅིག་ཕར་ར་ཤི་ཡ་ལ་ཤོར་ཡོད་པའི་བཟོ་འདྲ་ཡང་མ་དེ་འདྲ་གི་ས་ཁུལ་ཅིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཟ་ཡོད་དེ་འདྲ་གང་ལྟར་ད་ཕེ་ལན་དེ་འདྲ་གི་ཕེ་ད་གང་ལྟར་ཁས་ལེན་བཟོ་འདྲ་ཞིག་གི་བྱས་མི་འདུག་ཨ་ནི་ད་དེ་གི་ཁས་ལེན་བྱེད་ཀྱི་ཚབ་ལ་གང་ལྟར་ད་ད་ལྟའི་ཆ་ལ་ཕེ་ཡང་ད་དམག་ས་ནང་ད་གནས་སྟངས་ག་རེ་ཡོང་གི་ཡོད་མེད་སྒང་ལ་ཡང་ད་ཡུཀ་རེན་ཁོ་རང་ངོས་ནས་ཡང་ཏིག་ཙམ་ད་འགྲེལ་བཤད་གང་ལྟར་ད་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་རྒྱག་འདུག་ཨ་ནི་ད་དེ་གི་འགྲེལ་བཤད་དེ་ག་རེ་རྒྱག་ཟེར་ད་དེ་གང་ལྟར་མདང་དགོང་ཐོག་ཕེ་ཡང་ཚོ་ཡུཀ་རེན་ཤར་ཡིན་ན་རེམ་ད་ཡུཀ་རེན་ག་ད་དེ་ཁ་སང་ཐོག་ཚོ་དེ་ཡུཀ་རེན་ཤར་ཕྱོགས་ད་ར་ཤི་ཡའི་དམག་མི་དེ་ཡུཀ་རེན་ས་ཁུལ་དེ་ད་ཨ་དིབ་ཀ་ལབ་མཁན་ཅིག་གང་ལྟར་ཅིག་ཟ་ཡིན་པ། འོ་དེ་ཚོ་འགྲམ་ལ་གང་ལྟར་ད་ར་ཤི་ཡའི་དམག་མི་གང་ལྟར་ད་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་འཛིང་ངེས་ཟེར་བ། ཨ་ནི་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ད་ཡུཀ་རེན་གྱི་དེ་རེ་ས་ཁུལ་ཟེར་བ་ཡང་མ་དེ་རེ་ཡུཀ་རེན་གྱི་གྲོང་གསེབ་ཚོ་པའི་སྒོ་ནས་ཟ་ཡས་ཀྱི་དེ་རེ་ཐབས་ཤེས་མང་པོ་ཞེ་པོ་ཞིག་ད་མདང་དགོང་ད་ཁོང་ཚོ་ཅིག་བྱེད་ཀྱི་འདུག་ཟེར་བ། ད་ཡིན་ན་དེ་འདྲ་བྱེད་པ་ནང་ལྟ་གི་དེ་རེ་ཁོང་ཚོ་བས་དེ་རེ་གལ་ཅིག་ཟ་ཐུབ་ཡོད་མ་ཟེར་བ། ཨ་ནི་ཟ་ཡས་ཀྱི་ཚབ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ནས་ཕར་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་འཛིང་ཡོད་ཟེར་བ། ཨ་ནི་འཛིང་ངེས་ཙམ་མ་ཡིན་པ་གང་ལྟར་ད་མདང་དགོང་ད་ཕལ་ཆེར་ཐེངས་མ་དགུ་ཙམ་ཕར་གང་ལྟར་ད་ཁ་གཏད་བཅག་ག་ཟེར་བ། ཡང་མ་ཐེངས་མ་དགུ་ཙམ་གང་ལྟར་ཕར་ད་ཕྱིར་ལོག་བཏང་ཡིན་ལ་དེ་རེ་གང་ལྟར་བས་འགྲེལ་བཤད་དེ་འདྲ་ད་ཡུཀ་རེན་གྱི་དེ་རེ་གང་ལྟར་ཅིག་བརྒྱབ་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་དམག་སའི་ནང་ལ་ད་གང་ལྟར་དངོས་གནས་ཚུལ་གང་ལྟར་ད་ཕེ་ན་འགྱུར་བ་དང་ཡང་མ་གནས་ཚུལ་གསར་བ་ག་རེ་ཡོང་གི་ཡིན་མིན་དེ་ང་ཚོ་ལམ་སང་བས་དེ་གསལ་བོ་ཧ་གོ་ཡ་དེ་ཞེ་པོ་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དུ་ང་ཚོ་དེ་ར་ཤི་ཡའི་དེ་རེ་བདེ་སྲུང་ལས་ཁུངས་ནས་དེ་རེ་ད་གསལ་བསྒྲགས་བྱེད་ཀྱི་ཡོད་ན་ག་ཚོད་ཀྱི་བདེན་པ་དང་ཡང་དེ་ག་ཚོད་ཕེ་ད་ཏག་ཏག་ཡིན་མིན་ད་རུང་ང་ཚོ་ད་གསལ་བོ་ཞིག་གི་ཡང་མ་དེ་ག་ཚོད་ང་ཚོ་ད་ཡུཀ་རེན་ངོས་ནས་དེ་ལམ་སང་ཁས་ལེན་ཞིག་གི་བྱེད་ཀྱི་མི་འདུག་འོ་དེ་རེ་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་ཕེ་ང་ཚོ་ག་ས་དེ་དམག་ས་ནང་ལ་ད་གནས་ཚུལ་གསར་བ་ག་རེ་ཡོང་གི་ཡིན་ན་རེམ་ག་དེ་ལས་ཡང་གལ་ཆེ་ད་ང་ཚོ་ར་ཤི་ཡའི་དེ་རེ་ད་ང་ཚོ་བདེ་སྲུང་ལས་ཁུངས་དེ་རེ་གསལ་བསྒྲགས་བྱས་པ་ནང་ལྟ་ཡི་ད་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་མ་དེ་ཡུཀ་རེན་གྱི་གྲོང་གསེབ་དེ་དངོས་གནས་ཚུལ་ར་ཤི་ཡའི་དམག་མི་ངོས་ནས་ཟ་དང་ཟ་ཡིན་མིན་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་གྱི་ཟེར་བ་ཡང་མ་གང་ལྟར་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཕེ་དམག་ས་གི་ནང་ལ་གང་ལྟར་ད་ཕྱོགས་ཡོངས་ནས་བལྟས་པ་ན་གང་ལྟར་ཡུཀ་རེན་ལ་གང་ལྟར་ད་གྱོང་ཅིག་རག་གི་ཡོད་ཟེར་བ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་ད་གང་ལྟར་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་རྒྱབ་ཡང་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་ལྟ་ཡང་མདང་དགོང་རང་ཕལ་ཆེར་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་19གི་ཉིན་དེ་ལ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་འགོ་ནས་ཕར་ད་ང་ཚོ་ ནུབ་ཕྱོགས་རྒྱལ་ཁབ་རེད། ནེ་ཊོ་དང་ཨ་རི་རེད་བ། འོ་ཁོང་ཚོ་ལ་ཡང་དཔེ་དེ་འདྲའི་རེ་སྐུལ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་འོ། ཨ་ནི་ད་དེ་གི་རེ་སྐུལ་དེ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ནེ་ཊོ་དང་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནས་ཕར་དེ་ཡུཀ་རེན་ལ་ཕར་དེ་མཚོན་ཆ་ཕར་དེ་གང་མང་མང་བཏང་དགོས་འདུག་ཟེར་བ། ནི་དེ་གི་མཚོན་ཆ་དེ་ང་ཚོ་ད་དེ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་air defense system ལབ་ནས་ཞུ་བ། Air defense system མེད་སྐབས་སུ་ད་ང་ཚོ་མཚོན་ཆ་བཀག་ཉར་དེ་རིགས་ག་ད་མ་ལག་གལ་ཆེ་བ། འོ་དེ་རིགས་དེ་ཕར་དེ་གང་མང་མང་གང་ལྟར་ད་བཏང་རོགས་བྱེད་ལབ་དེ་རིགས་ག་ད་ཁོ་རང་ཡིན་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་འོ། ཨ་ནི་ད་དེ་གི་རེ་སྐུལ་དེ་ཞུ་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཁོ་རང་གི་ནས་ད་གང་ལྟར་ད་ལྟ་རང་གི་ཕར་ད་དམག་ས་གི་ནང་ལ་ཡིན་ནའང་རེད། གང་ལྟར་སྤྱིར་བཏང་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དེ་རིགས་གང་ལྟར་ད་གཏོར་སྐྱོན་བཏང་གང་ལྟར་ད་ཕར་ཅིག་གང་ལྟར་ད་བྱེད་སྟངས་ཤིག་རེད་བ། འོ་དེ་དང་འབྲེལ་ཡོད་དོན་ཁོ་རང་གང་ལྟར་ཕར་འགྲེལ་བཤད་སོང་ད་གལ་ཆེ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་འོ། ཨ་ནི་ད་དེ་གི་འགྲེལ་བཤད་དེ་ག་རེ་བརྒྱབ་ཟེར། ད་དེ་གང་ལྟར་ད་ཁ་སང་གི་ཟླ་བ་གཅིག་ཁོ་རང་ཡིན་ན་གང་ལྟར་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཕར་དེ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཟེར་བ། ཡང་མིན་ན་ཕར་དེ་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་སོང་ཟེར་བ། ཨ་ནི་དེ་དཀའ་ངལ་སྤྲད་སྟངས་དེ་དཔེར་ན་ད་ཁ་སང་གི་ཟླ་བ་གཅིག་ད་ག་རང་ལ་ཕར་དེ་ག་རེ་ཟེར། ར་ཤི་ཡ་ངོས་ད་དེ་རིང་ང་ཚོ་སྤྱིར་བཏང་གི་མཚོན་ཆ་བཟོ་འདྲ་དང་ཡང་མིན་གང་ལྟར་ད་དེ་རིང་གཏོར་ཡ་ཡི་ད་ང་ཚོ་ད་མཚོན་ཆ་དང་གང་ལྟར་ག་རེ་ཡིན་ན་ཡོད་རེད་བ། འོ་དེ་འདྲ་བསྡོམས་པའི་ཕར་དེ་130ཙམ་གང་ལྟར་ད་ཕར་དེ་ཚུར་ཡུཀ་རེན་ལ་གང་ལྟར་ཅིག་གཡུགས་སོང་ཟེར་བ། འོ། ཨ་ནི་དེ་130ཙམ་མ་ཡིན་པ་གང་ལྟར་ད་ཕར་གཏོར་བའི་གི་བེམ་འགྲོ་དང་ཡང་མིན་གང་ལྟར་ཕར་གཏོར་བའི་གང་ལྟར་ཕར་ཁོང་ཚོ་ཅིག་ད་གཞི་ཡོད་རེད་བ། འོ་དེ་འདྲ་ཕལ་ཆེར་320ལས་བརྒལ་བ་གང་ལྟར་ཕར་དེ་གཏོར་སྐྱོན་ཐེབས་པའི་བཟོ་འདྲ། ཡང་མིན་དེ་གང་ལྟར་དེ་འདྲའི་གང་ལྟར་ད་གཏོར་བའི་གང་ལྟར་ད་ཐབས་ཤེས་བྱས་སོང་ཟེར་གང་ལྟར་ཕར་ཁོ་རང་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཤག་འོ། ཨ་ནི་དེའི་མཉམ་དུ་ང་ཚོ་ཁ་ས་དེ་ད་དེ་ད་guided bomb ལབ་ཀྱི་ཡོད་པ། ད་ང་ཚོ་guided bomb ལབ་སྐབས་སུ་ད་དེ་གི་བམ་དེ་ཕར་དེ་ད་བེམ་རང་ལ་ཕར་ཐད་ཀར་འཁེལ་ཐུབ་ནས་དེ་གང་ལྟར་བམ་དེ་རེད་བ། འོ་དེ་འདྲ་བསྡོམས་པའི་ཕལ་ཆེར་900གང་ལྟར་ད་ཁ་སང་གི་ཟླ་བ་ནང་ད་ཅིག་གཡུགས་སོང་ཟེར་བ། འོ་དེ་ཚོ་གང་ལྟར་ད་ཕར་ར་ཤི་ཡས་ཚུར་ཡུཀ་རེན་ལ་ཞེད་སྣང་ཚ་བོ་བྱེད་ཀྱི་ཡོད་ཟེར་བ། ཡང་མིན་གང་ལྟར་ཡུཀ་རེན་ལ་གང་ལྟར་དཀའ་ངལ་དེ་འདྲ་ཅིག་གང་ལྟར་ཅིག་སྤྲད་ཀྱི་ཡོད་ཟེར་བ། འོ་དེ་ལ་གཞིགས་པའི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མི་སྣ་ཕར་དེ་གང་མགྱོགས་མགྱོགས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བ། ཨ་ནི་དེ་རྒྱབ་སྐྱོར་བྱས་དང་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཞེ་པོ་ཞིག་བཏང་དགོས་ཀྱི་ཡོད། དེ་གང་ལྟར་ཁོ་རང་ཕར་ད་རེ་སྐུལ་སོགས་གང་ལྟར་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་འོ། ད་ཡང་དེ་རེ་སྐུལ་དེ་ཞུ་བ་ནང་ད་ཡི་ད་ནུབ་ཕྱོགས་རྒྱལ་ཁབ་ནས་ད་དེ་འདྲ་བོ་བྱེད་ཐུབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་རྡོག་རྡོག་གང་ལྟར་དེ་ག་རེ་ཟེར། ཛེ་ལན་སི་ཀི་གིས་ནས་ད་གང་ལྟར་ཕར་ནང་ལ་བདག་གི་བཟོ་འདྲ་ཡིན་ན་རེད་མ་གང་ལྟར་ད་རྣམ་འགྱུར་དེ་ག་རེ་བསྟན་གྱི་རེད་ཟེར། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་ད་ཡུཀ་རེན་འདྲ་བོ་ལ་ཆ་བཞག་ན་གང་ལྟར་ད་དམག་མི་མང་ཉུང་སྒང་ནས་མཚོན་ཆ་དང་གང་ལྟར་གང་ཅིའི་ཐད་གང་ལྟར་ཕར་དཀའ་ངལ་ཞེ་པོ་ཞིག་ད་ཅིག་འཕྲད་དེ་རེད་བ། འོ་དེ་དཀའ་ངལ་འཕྲད་དེ་གི་འཁྲིས་ནས་གང་ལྟར་ད་ར་ཤི་ཡས་གང་ལྟར་ད་གོ་སྐབས་ཤིག་ལེན་གྱི་ཡོད་ཟེར་བ། ཡང་མིན་ན་གང་ལྟར་ར་ཤི་ཡས་ཁེ་བཟང་ཞིག་རྒྱ་གང་ལྟར་ཕར་ཅིག་ལེན་གྱི་འདུག་ཟེར་བ། འོ་དེ་ལ་གཞིགས་པའི་ད་གང་ལྟར་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་ནས་ཅིག་བྱེད་དགོས་འདུག་འདུག་དེ་གང་ལྟར་ཕར་རྣམ་འགྱུར་དང་གང་ལྟར་དེ་འདྲ་གི་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བཏང་ཟེར་བ། འོ་དེ་བཏང་ང་ནང་ད་ཡི་ད་གང་ལྟར་ཁོང་ཚོ་ཅིག་དེ་འདྲ་བོ་ཞིག་ད་བྱེད་དེ་ལ་དེ་ག་ལ་དེ་དཀའ་ངལ་དེ་དཀའ་ཁག་ཆེད་དུ་དེ་འདྲ་བོ་བྱེད་ཐུབ་མི་དེ་ད་དུང་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡིན་མིན་ད་ལྟ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ཡང་ག་རེ་གོ་སོང་ད་ཡིན་ད་ང་ཚོ་ད་ལྟ་ཁ་སང་དུ་ང་ཚོ་དེ་རེད་ར་ཤི་ཡའི་དེ་རེད་མཚོ་དམག་གང་ལྟར་དམག་དཔོན་གལ་ཆེ་བོ་ཞིག་ད་ཅིག་འགྱུར་བ་བཏང་ཡིན་པ་འདི་གི་མཚོ་དམག་གི་ད་ག་ལོ་ལྟེ་གནས་དང་ཚོ་ད་ལྟ་བའི་མཚོ་ནག་པོ་ནང་ལ་ཡོད་དེ་ར་ཤི་ཡའི་མཚོ་དམག་གང་ལྟར་ད་ཅིག་དམག་དཔོན་འདྲ་བོ་ཅིག་ཆགས་རེད་བ། འོ་དེ་དམག་དཔོན་དེ་ད་འགྱུར་བ་བཏང་ཚར་རྗེས་ལ་ད་ལྟ་མདང་དགོང་དུ་དེ་གི་དམག་དཔོན་གང་ལྟར་ད་གསར་བ་ཞིག་གང་ལྟར་ཅིག་བདམས་ཤག་འོ། ཨ་ནི་ད་དེ་གི་དམག་དཔོན་གསར་བ་དེ་མིང་ལ་ད་ཨེབ་ཏྲོ་མ་ཡར་ད་ཨ་ལེག་ཛན་ཌར་མོ་ཡི་སྐོ་ལབ་ནི་དེ་རིགས་གང་ལྟར་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་གང་ལྟར་ད་བས་དེ་ད་ཕར་ཐབས་ཇུས་བཏིང་གི་ཡོད་ཟེར་བ་ནས་གང་ལྟར་དམག་སྤྱི་ག་རེ་བཏིང་ན་དེ་བས་དེ་གང་མགྱོགས་མགྱོགས་ཞེ་པོ་ཞིག་ཡོད་དེ་རིགས་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཟེར། འོ། དེ་ཕྱི་ད་དེ་ཡིན་མིན་ད་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཡང་ད་ཡང་མདང་དགོང་ཕལ་ཆེར་ན་ཕྱི་ཟླ་3པའི་ཚེས་19གི་ཉིན་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་ད་ར་ཤི་ཡའི་དེ་ད་གསང་བའི་དེ་ད་ལས་ཁུངས་ཀྱི་བཟོ་འདྲ་ཡང་མིན་དེ་ང་ཚོ་གསང་བའི་དེ་ད་མི་གལ་ཆེ་བོ་གང་ལྟར་ཚོགས་པ་རེད་བ། འོ་དེ་འདྲ་གི་ཚོགས་པ་གལ་ཆེ་བོ་ཞིག་གང་ལྟར་ཅིག་ཐུག་ཤག་འོ། ཨ་ནི་ད་དེ་གི་གསང་བའི་ཚོགས་པ་དེ་གི་མིང་ལ་ད་ང་ཚོ་ད་འདི་ལ་ད་ཨིན་ཇི་སྐད་དུ་མ་སོང་ན། PSB ལབ། PSB ལབ་ཁོ་ཚོ་ད་ང་ཚོ་འདི་རུ་བ་དེ་P མ་ཟད། FSB ལབ། FSB ལབ་ད་གང་ལྟར་Federal Security དེ་འདྲ་དེ་འདྲའི་གང་ལྟར་ད་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་དེ་འདྲའི་གང་ལྟར་ད་གསང་བའི་ཚོགས་པ་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་གསང་བའི་ཚོགས་པ་འདྲ་བོ་ཆགས་ན་སྔོན་མ་ད་ང་ཚོ་ཨུ་རུ་སུ་དཀར་པོའི་སྐབས་དེའི་ཚོགས་པ་མིང་ལ་KGB ལབ། དཔེར་ན་དེ་གི་KGB ལབ་མཁན་ཚོགས་པ་ནང་ལ་པུ་ཏིན་ཁོ་རང་ཡང་གང་ལྟར་སྔོན་མ་ལས་ཀ་འདྲ་བོ་ཞིག་བྱས་རེད་བ། འོ་དེ་གི་ཚོགས་པ་དེ་ད་དེ་ཚོགས་པ་འགྱུར་བ་འགྲོ་ཟེར་བ། ཡང་མིན་དེ་གི་ཚོགས་པ་དེ་ད་མིང་འགྱུར་བ་འགྲོ་རྒྱུ་དེ་རིགས་གང་ལྟར་ད་ཚོགས་པ་འདྲ་བོ་ཞིག་གང་ལྟར་ཆགས་དེ་རེད་བ། འོ་དེ་གི་ཚོགས་པ་དེ་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་ཡང་དེ་གི་ཚོགས་པ་གང་ལྟར་ད་མི་གལ་ཆེ་བོ་ཟེར་ན་ད་གོང་དེ་ད་པུ་ཏིན་ངོས་ནས་གང་ལྟར་ཅིག་ཐུག་ཤག་ར། དེ་ཚོ་ཐུག་པའི་ཙམ་མ་ཡིན་པ་ནི་གང་ལྟར་ཁོ་ཚོ་ལ་ད་པུ་ཏིན་ངོས་ནས་ཏིས་གང་ལྟར་ཕར་ལམ་སྟོན་གྱི་བཟོ་འདྲ་ཡང་མ་ཏིས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་ར་ཤི་ཡའི་ནང་ལ་ཡིན་ན་རེད། གང་ལྟར་ར་ཤི་ཡའི་ཕྱི་ལོགས་གང་ལྟར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་ཡང་མ་གང་ལྟར་རྒྱལ་བཙོང་པ་དེ་འདྲ་མང་པོ་ཞེ་པོ་འདུག་ཟེར་བ་ནི་ད་རྒྱལ་བཙོང་པ་ལབ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་མི་རིགས་ཡིན་རྒྱུ་ཨ་ནི་ར་ཤི་ཡའི་གཞུང་དང་གང་ལྟར་ར་ཤི་ཡ་ལ་གང་ལྟར་ངོ་རྒོལ་བྱེད་འདིར་གང་ལྟར་མི་འདྲ་བོ་ཆགས་རེད་བ། འོ་དེ་གི་རེད་དེ་བས་དེ་ད་ཏག་ཏག་བཟོ་དགོས་ཡིན་ན་རེད། གང་ལྟར་དེའི་རིགས་ཚོ་ལ་བས་དེ་ད་ཉེས་པ་ཤུགས་ཆེ་བོ་ཞིག་ད་བཏང་དགོས་ཡས་ཟེར་གང་ལྟར་ཁོ་རང་བས་ད་ཅིག་གང་ལྟར་ད་དེ་ཁ་ལོ་ད་ཁོང་ཚོ་ལ་ད་ཅིག་ ལས་འགན་འདྲ་བོ་ཞིག་གང་ལྟར་ཅིག་བསྐུར་བཞག་རེད་བ། དེ་ཡང་ད་ང་ཚོ་ཁ་ཚ་དེ་འདི་ར་ཤི་ཡའི་དེ་གསང་བའི་ལས་ཁུངས་དེ་གང་ལྟར་ད་ལས་ཀ་གཙོ་བོ་དེ་རུ་གང་ལྟར་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་ད་གང་ལྟར་ཁོ་ཚོ་ལ་དཀའ་ངལ་དེ་གང་ལྟར་མི་དེ་ཟིན་མཁན་དེ་གང་ལྟར་ཚོགས་པ་ར་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲའི་གནད་འགག་ཞིག་ན་གང་ལྟར་ཁོ་ཚོ་ལ་དཔེ་དེ་འདྲའི་གི་ལམ་སྟོན་དེ་འདྲ་གང་ལྟར་དཔེ་ཁོ་རང་ཅིག་ད་ལས་ཀ་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་འོ། ཨ་ནི་དེ་ཉིན་ང་ཚོ་ཁ་ཚ་དེ་ད་ལྟ་པུ་ཏིན་གྱི་ནས་ད་ལྟ་མདང་དགོང་ད་དེ་གི་ཚོགས་པ་དང་ལབ་ཡས་ཀྱི་དུས་ཚོད་དང་ད་ང་ཚོ་དེ་ད་ལྟ་དེ་གི་སྔོན་ད་ག་རང་ཕལ་ཆེར་ད་ང་ཚོ་དེ་སྤྱི་ཟླ་3པའི་ད་ཚེས་ད་ལྟ་17 18ང་ཚོ་ཕར་ར་ཤི་ཡའི་ས་མཚམས་ནང་ལ་གང་ལྟར་དཀའ་ངལ་མང་པོ་འཕྲད་སོང་། དཔེར་ན་ང་ཚོ་ཁ་ཚ་དེ་ད་ཡུཀ་རེན་གྱི་གཏོར་སྐྱོན་མང་པོ་བཏང་ཡས་ཟེར་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་ང་ཚོ་དེ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མི་རིགས་ཚོགས་པ་འདྲ་བོ་ཡང་མིན་ཁ་ཕར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་དེ་འདྲའི་ཚོགས་པ་ཡོད་རེད་བ། འོ་ཁོང་ཚོ་གི་ནང་ཕར་ར་ཤི་ཡའི་ས་མཚམས་ནང་གང་ལྟར་དཀའ་ངལ་མང་པོ་སྤྲད་དེ་གང་ལྟར་ཕར་ད་གནས་སྟངས་གང་ལྟར་ཕར་འགྱུར་བ་མང་པོ་ཞིག་སླེབས་སོང་བ། འོ་དེ་འགྱུར་བ་དང་འབྲེལ་བའི་ཐོག་ནས་གང་ལྟར་པུ་ཏིན་གྱི་ནས་ཡང་མདང་དགོང་ད་དེ་འདྲའི་གང་ལྟར་ཕར་ཅིག་ཁ་ཚ་དེ། ཁོ་རང་གིས་ད་ཅིག་སྐད་ཆ་གལ་ཆེ་བོ་རུ་ཞིག་གང་ལྟར་ཅིག་ལབ་བྱས་རེད་བ། དེ་ཙམ་མ་ཡིན་པ་དེ་ད་རུང་ད་ལྟ་པུ་ཏིན་གྱི་ནས་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་གཅིག་ཁ་ཅིག་གང་ལྟར་ཕར་ར་ཤི་ཡའི་ས་མཚམས་དེ་གང་ལྟར་ཏིག་ད་ཡར་རྒྱས་བཏང་གི་ཡོད་ཟེར་བ། ཡང་མིན་ན་ས་མཚམས་གང་ལྟར་བདེ་སྲུང་གང་ལྟར་ཕར་དེ་འགན་ཤུགས་ཆེ་འཁུར་གི་ཡོད་ཟེར། ཡང་མིན་ན་གང་ལྟར་ཕར་ནས་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་ད་བཏང་གི་ཡོད་དེ་གང་ལྟར་ཕར་ཁོ་རང་ཡིན་ད་ཅིག་གང་ལྟར་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨོ། ཨ་ནི་དེ་ཡང་ད་ང་ཚོ་ས་མཚམས་དེ་ཡང་ད་དེ་ས་ཆ་གི་ས་མཚམས་ཙམ་མ་ཡིན་པ་ད་མཚོ་དང་ད་ཆུ་ཚང་མ་ས་མཚམས་ག་ལ་གང་ལྟར་ཡར་རྒྱས་ཤིག་བཏང་དགོས་འདུག་ལབ་ནས་དེ་རིང་ད་དཔེ་ཁོ་རང་ཡིན་ད་སྐད་ཆ་གལ་ཆེ་བོ་དེ་ད་དང་པོ་དེ་ད་ར་ཤི་ཡ་དེ་རིང་ད་ཁ་སང་ཚོ་གསང་བའི་ཚོགས་པ་དེ་གང་ལྟར་ཅིག་ལབ་ཤག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེའི་ཆ་ལ་ཕར་ང་ཚོ་ཁ་ས་དེ་ད་ར་ཤི་ཡ་དེ་རིང་ས་མཚམས་ཚོ་ལ་ད་དེ་གང་ལྟར་ཡུཀ་རེན་གྱི་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་ཟེར་བ། ཨ་ནི་དེའི་དཀའ་ངལ་དེ་གང་ལྟར་ཐད་ཀར་གང་ལྟར་ར་ཤི་ཡའི་གཞུང་དང་གང་ལྟར་པུ་ཏིན་ལ་གང་ལྟར་ཕར་ཏིག་ད་ཁ་ལོ་ད་དོ་ཕོག་ཞིག་ཐེབས་ཀྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨོ། ད་དེ་ཡང་དཔེར་ན་ད་ཡང་དེ་འདྲ་མདང་དགོང་དང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ཡོད་ཟེར་ད་དེ་ང་ཚོ་དེ་ད་ཡུཀ་རེན་དང་ད་ར་ཤི་ཡའི་ས་མཚམས་དུ་ལ་ཡོད་དེ་ར་ཤི་ཡའི་ས་ཁུལ་ད་བེལ་གོ་རོད་ལབ་མཁན་རེད་བ། འོ་དེ་གི་ས་ཁུལ་དེ་ནང་ད་ར་ཤི་ཡའི་ཕྲུ་གུ་ཕལ་ཆེར་9000ཙམ་ད་ས་ཆ་གཞན་མ་ལ་དབོར་ཡའི་ཐབས་ཤེས་བྱེད་ཀྱི་ཡོད་ཟེར་བ། ཡང་མ་ས་ཆ་གཞན་མ་ལ་ད་ཉེན་སྐྱོབ་ལ་ད་ཁྲིད་ཀྱི་ཡོད་དེ་ད་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཆ་ཕར་ས་མཚམས་ཀྱི་ནང་ད་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ག་ལ་གང་འཚམ་དཀའ་ངལ་ཅིག་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་བྱས་ང་ཚོ་ཁ་ས་དེ་ཡུཀ་རེན་གྱི་ནས་དེ་ལྟར་ར་ཤི་ཡའི་ས་ཆ་ལ་དཀའ་ངལ་སྤྲད་ཡོད་སྐབས་སུ་ད་དཀའ་ངལ་སྤྲད་ས་མང་ཆེ་བ་ཞིག་ག་ད་དེ་ད་ང་ཚོ་ས་མཚམས་ནང་ལ་ཡོད་དེར་ས་ཁུལ་དུ་རུ་བ་དཔེར་ན་ང་ཚོ་དེ་བེལ་གོ་རོད་ལབ་མཁན་དེ་གཅིག་རེད། དེ་ཡིན་ད་ང་ཚོ་ཀ་སི་ལབ་མཁན་དེར་ས་ཁུལ་ཁ་ཤས་རུ་བ། འོ་དེ་ཚོ་ནང་ག་ད་དཀའ་ངལ་མང་པོ་ཞིག་སྤྲད་རུ་བ། འོ་དེ་འདྲའི་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་ག་ད་ཕར་འཆར་གཞི་འདྲ་བོ་བཏིང་ཡས་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡིན་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཡང་ད་མདང་དགོང་ད་ང་ཚོ་ཁ་ཚ་དེ་སྤྱི་ཟླ་3པའི་ད་ཚེས་19ཉིན་དེ་ལ་ཕེབས་ཡང་དོ་འཇར་མ་ནི་གི་ནང་ལ་ཡང་དེ་རེད། ད་དེ་ད་ཡུཀ་རེན་ལ་ཕར་དེ་རེད་རྒྱབ་སྐྱོར་བྱས་དེ་རེད། ད་རྒྱལ་ཁབ་ཁ་ཤས་དེ་རེད་ད་ཚོགས་འདུ་གལ་ཆེ་བོ་རོ་ཞིག་གང་ད་ཅིག་ཚོགས་བཞག་རེད་བ། ད་དེ་གི་ཚོགས་འདུ་ཚོགས་ས་དེ་ང་ཚོ་ད་འཇར་མ་ནི་ནང་ལ་རྒྱུ་དེ་རེད། ཨ་རི་དེ་རེད་ད་མཁའ་དམག་གི་དེ་རེད་ད་དམག་སྒར་ཞིག་འདུག་བ། ནི་དེ་མཁའ་དམག་དམག་སྒར་དེ་མ་ཚོ་རམ་སང་ཨེར་པོར་ཊི་ལབ་མཁན་དེ་ཨེ་ག་ད་ག་ད་ཅིག་ལ་རེད་བ། འོ་དེ་ག་ད་དེ་དམག་སྒར་ནང་ག་ད་ཁོང་ཚོ་ཚོགས་འདུ་རོ་ག་ད་ཅིག་ཚོགས་བཞག་རེད། འོ་ད་དེ་གི་ཚོགས་འདུ་ད་ལས་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ཨ་རི་གི་དེ་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་འདྲ་ཡང་ག་ད་ཅིག་ལས་བྱེད་ར་སླེབས་བ་ཟེར་མ་ཟེར། ད་དེ་གི་ད་ངོ་ད་ཚོགས་འདུ་དང་འབྲེལ་བའི་ཐོག་ད་ལོ་ཡིད་ཨོ་སི་ཊིན་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་ག་ད་ད་ལྟ་གི་དུས་ཚོད་ལ་བལ་ཏེ་ད་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་ལ་བལ་ཏེ་ཁ་ལོ་ད་རྒྱལ་ཁབ་དེ་གནས་ཐུབ་དང་མ་ཐུབ་དེ་རེད་ག་ད་བལ་གང་དེ་རེད་ག་ད་ཉེན་ཁ་ཞིག་ག་ད་ཡོང་བསྡད་ཟེར་བ། འོ་དེ་ལ་གཞིགས་པའི་ད་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚང་མ་ག་ནས་ད་བལ་ཏེ་གང་མགྱོགས་མགྱོགས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། ཡང་མ་རྒྱབ་སྐྱོར་བྱས་ཏེ་གང་ལ་ཏིག་ཙམ་ད་བལ་ཏེ་ཤུགས་ཆེ་བོ་ཞིག་ད་བྱེད་ཀྱི་ཡོད་དེ་རེད། ག་ད་ཁོ་རང་བལ་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ད་ཅིག་བཤད་ཤག་ཨོ། ཨ་ནི་དེ་སྐད་ཆ་དེ་བཤད་ཙམ་མ་ཡིན་པ་ནི་དེ་ཡིན་གང་ད་ཨ་རི་ཞིག་ནས་གང་ད་ཡུཀ་རེན་ལ་གང་ད་རྒྱབ་སྐྱོར་དེ་མུ་མཐུད་བྱས་ཡིན་པས་ཟེར་བ། ཨ་ནི་གང་ད་ཡུཀ་རེན་ལ་གང་ད་རྒྱལ་ཁ་ཞིག་མ་ཐོབ་བར་དུ་གང་ད་དེ་ཨ་རི་གི་རྒྱབ་སྐྱོར་དེ་གང་ད་མཚམས་བཞག་གི་མིན་པས་ཟེར་བ། དེ་རེད་གང་ད་ཁོ་རང་ཡིན་ད་རྣམ་འགྱུར་འདྲ་བོ་ཞིག་གང་ད་ཅིག་བསྟན་ཤག་ཨོ། ཨ་ནི་ད་འདི་གི་རྣམ་འགྱུར་དེ་བསྟན་མཁན་ཡང་གལ་ཆེ་བོ་གང་ད་འདི་གང་ད་ད་ལྟ་གི་དེ་ལ་ད་ཨ་རི་གི་གྲོས་ཚོགས་ཀྱི་དེར་ཕར་ཡུཀ་རེན་རྒྱབ་སྐྱོར་བྱས་ད་རུང་གང་ད་ཕར་གྲོས་ཚོགས་ནང་ཅིག་བཀག་དེ་རུ་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ད་ཡང་གང་ད་མི་མང་པོ་ཞེ་བོ་ཞིག་ནས་ད་ཕར་དོགས་འདྲི་ག་ལེར་ཟེར་ད་གང་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་དེ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། འདི་རྒྱབ་སྐྱོར་ནང་ད་བལ་ཏེ་མུ་མཐུད་ཕར་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་གང་ལ་ད་དེ་ཅིག་དྲི་བ་ད་དེ་ག་ལ་བལ་ཏེ་ད་དོགས་འདྲི་མང་པོ་ཞེ་བོ་ཞིག་གང་ད་ད་ཡོང་བ་དེར་དེ་ཟེར་ར་ཆགས་དེ་རུ་བ། འོ་དེ་འདྲའི་སྐབས་སུ་ཡང་ད་ཨ་རི་གི་ནས་ཏིག་ཙམ་གང་ད་ཕེབས་ན་ང་ཚོ་ཁ་ལོ་ད་དེ་གསལ་བོ་བཟོ་ཡ་གི་ཆེད་དུ་ཟེར་བ། ཡང་མར་དེ་གང་ད་ཏིག་ཙམ་ཁ་ལོ་ད་བལ་ཏེ་ནན་བཤད་འདྲ་བོ་བྱས་ཤེས་དུས་གང་ད་ཨ་རི་གང་ད་རྒྱབ་སྐྱོར་མུ་མཐུད་གང་ད་བྱེད་ཡ་མི་དེ་གང་ད་རྣམ་འགྱུར་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་ཨོ། དེ་ཕྱི་ད་དེ་ཡིན་དེ་ཡང་མདང་དགོང་དང་ཚོ་འདི་ག་རེ་ཟ་ད་འཇར་མ་ནི་གི་དེ་རེད་བདེ་སྲུང་བཀའ་བློན་གྱི་ནས་ཡང་མགོ་ནས་ཕར་དེ་རེད་ཡུཀ་རེན་ལ་དེ་རེད་ད་དམག་དང་དེ་རེད་མཚོན་ཆ་དང་དེ་གང་ད་ད་དེ་ཡུ་རོ་ས་ཡ་500ཕར་རྒྱབ་སྐྱོར་བྱས་འདི་གང་ད་ཕར་གསལ་བསྒྲགས་གལ་ཆེ་བོ་ཞིག་གང་ད་ཅིག་བྱས་ཤག་ཨོ། ཨ་ནི་ད་ལྟ་འཇར་མ་ནི་ཙམ་མ་ཡིན་པ་ད་ལྟ་མདང་དགོང་དང་ཚོ་ཁེ་ན་ཌ་གི་ནས་དེ་རེད་ད་ང་ཚོ་ཁ་ཚ་ད་དེ་ད་ཡུ་རོབ་ཀྱི་ནང་ལ་ཡོད་དེ་ད་ཅེཀ་རི་པབ་ལིག་ལ་རྒྱལ་ཁབ་ཅིག་བ། འོ་དེ་ལ་ཕལ་ཆེར་ ད་ལྟ་ཡང་ཌོ་ལར་ཕལ་ཆེར་ས་ཡ་40་ཙམ་གང་ལྟར་ཅིག་བཏང་ཤར་བ་དེ་བཏང་གས་དང་ད་ལྟ་དེ་ལ་ཅེཀ་རི་པབ་ལིག་དང་ཐིམ་དེ་ད་ལྟ་རྒྱལ་ཁབ་ཁ་ཤས་ཀྱི་དེ་རིང་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཕར་མཚོན་ཆ་ཞིག་བཟོ་གི་ཡོད་ཟེར་བ། ཨ་ནི་མཚོན་ཆ་ཞིག་གང་ལྟར་ཐོན་སྐྱེད་བྱས་ཕར་ཡུཀ་རེན་ལ་བཏང་ཡིན་དེ་གང་ལྟར་འཆར་གཞི་རེད་བ། འོ་དེའི་འཆར་གཞི་དེ་གང་ལྟར་ད་ཁེ་ན་ཌ་གི་ནས་གང་ལྟར་ད་དེ་པེ་ཤ་གི་ཐོག་ནས་ད་ཅིག་རྒྱབ་སྐྱོར་བྱེད་དུས་ད་དེ་གང་ལྟར་ད་རྣམ་འགྱུར་ཅིག་ཐོག་ནས་གང་ལྟར་ད་དགོང་དུ་ཡང་དེ་རེད་ས་ཡ་40་ཞིག་བཏང་དེ་གང་ལྟར་ཕར་གནས་ཚུལ་ཅིག་ཐོན་བསྡད་ཤག་ཨོ། ཨ་ནི་དེ་ཡང་དེ་ང་ཚོ་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ཡང་དེ་ང་ཚོ་མདང་དགོང་དུ་ཡང་དེ་ང་ཚོ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ནང་ལ་འདི་གང་ལྟར་ད་གླེང་སློང་གལ་ཆེ་བོ་ཡང་མིན་ན་བསམ་ཚུལ་ཤུགས་ཆེ་བོ་ཅིག་ག་རེ་སླེབས་སོང་ད་དེ་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཡུ་རོབ་ཀྱི་དེ་ར་ཤི་ཡ་གང་ལྟར་ད་ཁ་ལོ་ད་དེ་དཔལ་འབྱོར་ལ་ཉེས་པ་ཞེ་པོ་བཏང་སོང་ར། ཡང་མིན་ན་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་ཚོང་པ་མང་པོ་ད་རྒྱུ་ནོར་མང་པོ་ཞེ་པོ་ཞིག་ད་ཕར་ད་གཞུང་བཞེས་སོར་ཞིག་ད་ཅིག་བཏང་ར་བ། འོ་དེ་གཞུང་བཞེས་བཏང་རྒྱུ་གང་ལྟར་བརྒྱ་ཆ་90་ཅིག་ཕར་ད་ཡུཀ་རེན་ལ་གང་ལྟར་ད་དམག་དང་དེ་རིང་མཚོན་ཆ་གང་ལྟར་རོགས་སྐྱོར་ལ་བཏང་གི་དེ་རིང་གང་ལྟར་བསམ་ཚུལ་དེ་རིང་གང་ལྟར་ཕར་གླེང་སློང་གལ་ཆེ་བོ་ཞིག་གང་ལྟར་ད་མདང་དགོང་ཐོག་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཡུ་རོབ་ཀྱི་ནས་གང་ལྟར་ཅིག་བྱས་ད་དེ་རིང་འཆར་གཞི་དང་དེ་ཅིག་གང་ལྟར་ཕར་ཅིག་གྲ་སྒྲིག་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ར། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་དེ་ལག་ལེན་ལ་བསྟར་ཐུབ་མིན་དེ་ཡང་དུ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཚ་དེ་ད་ལྟ་ཡུ་རོབ་ཀྱི་ནང་དེ་རེད་ད་ང་ཚོ་གཞུང་བཞེས་བཏང་རྒྱུ་དེ་རེད། ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་ཚོང་པ་གི་ནང་ད་རྒྱུ་ནོར་དེ་ཚོ་ལམ་སང་ཕར་ཡུ་རོབ་བཏང་དེ་ཡང་དེ་ལས་སླ་བོ་ཞིག་གས་མི་འདུག་ད་དེ་དེའི་སྒང་ལ་ད་དེ་འཆར་གཞི་དེའི་སྒང་ལ་བསམ་ཚུལ་ད་ཁ་སང་ཐོག་སླེབས་རོགས་པས་ང་ཚོ་ཨ་རི་གི་ནང་ལ་སླེབས་སོང་ད་ཨ་རི་དང་ཡུ་རོབ་མཉམ་རུབ་ཐོག་ནས་གང་ལྟར་ཕར་དེ་འདྲ་བོ་བྱས་ཡོད་དེ་རེད། ཕར་ད་ཅིག་བསམ་ཚུལ་སླེབས་རེད། དེ་ན་དེ་སླེབས་པ་ནང་ད་ཡང་དེ་ལས་སླ་བོ་ཞིག་གས་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ཡང་དེ་བྱས་ལ་ཕར་ཁྲིམས་དང་ད་ཕར་བརྒྱུད་རིམ་མང་པོ་ཞེ་པོ་ཞིག་ད་ཅིག་འགྲོ་དགོས་འདུག་བ། འོ་དེ་རིགས་ཀྱི་ད་གནད་འགག་ཅིག་ལ་གཞིགས་བྱས་ད་དེ་འདྲ་བོ་བྱེད་ཐུབ་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་ཅིག་ད་དེ་འདྲ་བོ་བྱེད་ག་ལ་ད་ར་ཤི་ཡའི་ངོས་ནས་དེ་ལ་ཡང་ངོ་རྒོལ་ཞེ་པོ་བྱེད་དུས་ག་ད་དེ་རྩ་བ་ནས་འགྲིག་གི་མ་རེད་མདོག་མདོག་ཡིན་ན་རེད་ཡིན་ན་རེད་ག་ད་ག་ཚིག་ཡུ་རོབ་དང་ཨ་རི་ངོས་ནས་དེ་འདྲ་བོ་བྱས་པ་ན་ཨ་ནི་དེ་ལ་གཞིགས་པའི་ག་ད་ར་ཤི་ཡའི་ངོས་ནས་ད་ཅིག་ག་ད་ཁས་ལེན་ཞེ་པོ་ཞིག་ལོག་ཡིན་དེ་ག་ད་རྣམ་འགྱུར་ཅིག་བསྟན་གྱི་འདུག་བ། འོ་དེ་ར་སོང་ད་ག་ད་དེ་ཁག་པོ་ཡོད་སོང་ད་དེ་འདྲ་བོ་བྱེད་ཐུབ་མིན་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ཁ་ས་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཁ་ས་དེ་ད་ས་ཁུལ་གྷ་ཟ་གི་གནས་སྟངས་དང་ཚོ་ནམ་རྒྱུན་ཐོག་ནང་ད་ཡི་ད་གང་ལྟར་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་ག་ལ་གང་འཚམ་བས་དེ་ད་ག་ལ་ད་མུ་དེ་གང་ལ་ད་ཛ་དྲག་པོ་ཞིག་གང་ལ་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ང་ཚོ་ད་ལྟ་མདང་དགོང་དང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕར་གྷ་ཟ་ཡི་ནང་ལ་དེར་གཏོར་སྐྱོན་བཏང་ཡིན་བཟོ་འདྲ། ཡང་ན་གང་ལྟར་ཕར་ནས་ད་དེར་བཙན་འཛུལ་སོགས་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ད་རུང་ཡང་གང་ལྟར་ད་བས་དེ་ཁོ་ག་ལ་ང་ཚོ་དེ་ཞེད་སྣང་ཚ་ཆུང་ཅིག་ག་ལ་ད་བས་དེ་ཚད་མཐོ་དམན་ཙམ་མ་གཏོགས་གང་ལྟར་ད་དེ་གང་ལྟར་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་དེ་ཡིན་ནའི་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ད་ཁ་སང་ཐོག་ང་ཚོ་ཁ་ས་དེ་སྤྱི་ཟླ་3་པའི་ད་ཚེས་ད་ཕལ་ཆེར་17་གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕར་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རེད། ད་གྷ་ཟ་སྨན་ཁང་ད་ཨལ་ཤི་ཧྥ་གི་ནང་ལ་ད་ཕར་ཤུགས་ཆེ་བོ་ཞིག་དེ་ནང་འཛུལ་ཡོད་ཟེར་བ། ཡང་མ་དེ་ནང་འཛུལ་བྱས་ད་ཕར་ནས་ཁོ་ཚོ་ད་ཅིག་ལས་འགུལ་ཤུགས་ཆེ་བོ་ཞིག་སྤེལ་ཡོད་དེ་ད་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་བ། གནས་ཚུལ་ཐོན་ཙམ་མ་ཡིན་པ་དེའི་སྒང་ལ་ད་ང་ཚོ་ཁ་ས་དེ་ད་ག་ད་འཛམ་གླིང་རྒྱལ་སྤྱི་ཡིན་ན་རེད་ཡིན་པ་ག་ད་མི་མང་པོ་ཞེ་པོ་ཞིག་ད་སྐྱོན་བརྗོད་སོང་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་སོང་ཨོ། འོ་ད་དེའི་འཛུལ་བའི་དེ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ནས་གང་ལྟར་འགྲེལ་བཤད་དེ་ག་རེ་རྒྱག་ཟེར་ན་གང་ལྟར་ད་དེའི་ནང་ལ་རྦད་དེ་ཨེལ་ཤི་ཧྥ་གི་ནང་ལ་ད་དེ་སྨན་ཁང་ཙམ་མ་ཡིན་པ་དེ་ལ་དེའི་ནང་ལ་རྦད་དེ་ཧ་མ་སི་གི་མཐོ་རིམ་གྱི་དཔོན་རིགས་སོགས་དང་ཡང་དེ་ཧ་མ་སི་གང་ལྟར་ད་ཚོགས་མི་མང་པོ་ཞེ་པོ་ཞིག་དེའི་ནང་ལ་ད་ཡིབ་བསྡད་ཟེར་བ། ཡང་མ་དེའི་ནང་ལ་གང་ལྟར་ད་ཅིག་བསྡད་ཤག་ཟེར་བ། འོ་དེ་ཡོད་པ་ལ་བལྟས་ཀྱང་གང་ལྟར་ཨི་ཟི་རལ་གྱི་དེའི་ནང་ལ་ཨི་ཟི་རལ་དམག་མི་དེའི་ནང་འཛུལ་ཡོད་ཟེར་བ། ཡང་མ་དེའི་ནང་གང་ལྟར་ད་ལས་འགུལ་དེ་གང་ལྟར་སྤེལ་བ་རེད་ལབ་དེ་རེད་གང་ལྟར་ཕར་ཁོ་ཚོ་ད་གསལ་བཤད་སོགས་ཤིག་གང་ལྟར་ཅིག་བྱས་འདུག་ཨོ། ཨ་ནི་དེ་གི་གསལ་བཤད་ཙམ་མ་ཡིན་པ་ད་ལན་དེ་ད་ཨི་ཟི་རལ་ངོས་ནས་དེར་ཨེལ་ཤི་ཧྥ་གི་སྨན་ཁང་དང་འཛུལ་བའི་དེ་དང་འབྲེལ་ཡོད་ཐོག་ནས་གང་ལྟར་ད་དེའི་ནང་ལ་དེར་ཧ་མ་སི་དེར་མཐོ་རིམ་དེར་དཔོན་རིགས་གལ་ཆེ་བོ་ཞིག་གང་བསད་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་དེར་ད་ཧ་མ་སི་དང་འབྲེལ་བ་ཡོད་གང་ལྟར་ད་མི་90་ཙམ་ད་བསད་ཡོད་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་འདྲའི་གང་ལྟར་ཕར་འགྲེལ་བཤད་དེ་ད་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བརྒྱབ་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕར་ང་ཚོ་ཁ་ས་དེ་ད་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱིས་ད་ཕར་བཙན་འཛུལ་ག་རེ་བྱས་རེད་ཡང་ཨི་ཟི་རལ་གང་ལྟར་ཕར་ཅིག་གང་ལྟར་ད་ཅིག་ལས་འགུལ་སྤེལ་རེད་བ། འོ་དེའི་སྒང་ལ་ད་ལྟའི་ཆར་ད་ལྟ་སྟངས་དེ་འདྲ་མ་རེད་མང་པོ་ཞེ་པོ་ཞིག་གང་ལྟར་ཡོང་བའི་རེད། འོ་ཅིག་ཆ་དེ་རོ་དེ་ང་ཚོ་འདི་ཁ་ས་ཧ་མ་སི་གི་ནས་དེ་རེད་ཕར་ད་འགྲེལ་བཤད་ཅིག་དང་ལྟ་སྟངས་ཅིག་ཡོང་དེ་ནི་དེ་ཡིན་ད་ཨི་ཟི་རལ་གཞུང་ཁོ་རང་གི་ནས་ཡང་དེ་ལྟ་སྟངས་དང་དེ་རེད་འགྲེལ་བཤད་ལོགས་ཀ་ལོགས་ཅིག་གང་ལྟར་ཅིག་ཡོང་བསྡད་ཤག་ཨོ། དེ་ཕྱི་ད་དེ་ཡིན་ན་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ང་ཚོ་ཁ་ས་དེ་ད་ད་ང་ཚོ་ཡོང་བཞིན་པའི་དེར་ཨི་ཟི་རལ་གྱི་ནས་དེར་ཕར་ད་གྷ་ཟ་ལྷོ་དེར་ས་ཁུལ་ར་ཧྥ་ཡི་ནང་ལ་ད་དེ་བཙན་འཛུལ་དེ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ཡ་ད་ཁ་སང་ད་ལྟ་རྙོག་དྲ་མང་པོ་ཞིག་ཡང་དེའི་སྒང་ལ་ཕར་ད་གང་ལྟར་ཅིག་གླེང་སློང་མང་པོ་ཞེ་པོ་ཞིག་ད་ཅིག་ཡོང་གི་ཡོད་པ་འདི་དེ་གི་གླེང་སློང་ད་ཐོག་ཆེན་ད་དེ་ དེ་ག་ད་ཨི་ཟི་རལ་གི་ནས་མུ་མཐུད་ཕར་ད་གྷ་ཟ་གི་ས་ག་ད་གྷ་ཟ་ལྷོ་དེར་ས་ཁུལ་ར་ཧྥ་ནང་དེ་རེད་བཙན་འཛུལ་བྱེད་གང་ད་ཨ་རི་གི་ནས་ཞེ་པོ་ཅིག་གང་ད་ཕར་ད་གནོན་ཤུགས་སྤྲད་སོང་། ཡང་མ་དེ་ག་ལ་ཨ་རི་གང་ད་ཕར་ད་ཅིག་ཁོ་ཚོ་ལ་གང་ད་ད་ཉེན་བརྡ་ཞེ་པོ་ཅིག་གང་ད་ཅིག་བཏང་གི་བ། འོ་དེ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ཕལ་ཆེར་ད་ང་ཚོ་དེ་སྤྱི་ཟླ་3པའི་ད་ཚེས་ཕལ་ཆེར་17ཟེར་བ། 18རེད་བ། འོ་དེ་རིང་ད་ཨ་རི་གི་སྲིད་འཛིན་ད་བའི་ཌེན་གི་ནས་ཕར་ད་ཁ་ས་ཨི་ཟི་རལ་གི་སྲིད་བློན་ད་ནེ་ཐན་ཡ་ཧུ་ལ་དེ་གང་ད་ཁ་པར་འདྲ་བོ་ཞིག་གང་ད་ཅིག་བཏང་ཤོར་བ། འདི་ཁ་པར་དེ་ནང་ལོགས་ད་གང་ད་དེ་ད་ཨི་ཟི་རལ་གི་འདིར་ད་ས་ཁུལ་ར་ཧྥ་ནང་དེར་བཙན་འཛུལ་བྱས་དང་འབྲེལ་དང་ད་ཁོ་ཚོ་ཕར་ད་གྲོས་བསྡུར་འདྲ་བོ་ཞིག་གང་ད་ཅིག་བྱས་ཟེར་བ། འོ་དེ་གྲོས་བསྡུར་བྱས་དང་འབྲེལ་དང་ད་ཁ་ས་དེ་ད་ནེ་ཐན་ཡ་ཧུ་གཞུང་གི་ནས་དེར་ད་གཞུང་གི་དེར་ད་མཐོ་རིམ་དཔོན་རིགས་ཀྱི་ཟུར་ཡམ་དེར་གང་མཐོ་རིམ་གྱི་མི་གལ་ཆེ་ག་ལ་གང་འཚམ་ཞིག་ཕར་ད་ཨ་རི་གི་ནང་དེར་བཏང་ཡིན། དེར་གང་ད་གནས་ཚུལ་ཞིག་གང་ད་ཅིག་དེང་དུ་བ་ནི་དེ་བཏང་གི་རྒྱུ་མཚན་དུ་བྱས་ན་ད་དེ་ད་ཨི་ཟི་རལ་གྱི་འདིར་ར་ཧྥ་ནང་བཙན་འཛུལ་བྱས་དེ་གང་ལ་ཨ་རི་གི་བསམ་ཚུལ་དང་ཡང་མིན་ན་ཨ་རི་གི་ལམ་སྟོན་ག་རེ་ཡོད་རེད་ཟེར། ཡང་མིན་ན་ད་ཨ་རི་གི་ལྟ་སྟངས་ག་རེ་ལབ་མཁན་དེ་ཡག་པོ་ཅིག་གོ་ཚད་ཞིག་འདུག་ག་ད་དེ་འདྲས་ཀྱི་ཨ་རི་ཨི་ཟི་རལ་གྱི་དེར་སྐུ་ཚབ་ཅིག་ག་ད་ཕར་ཨ་རི་ནང་བཏང་གི་ཡོད། དེ་ལ་གནས་ཚུལ་ཅིག་ག་ད་དེང་དུ་བ་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལྟའི་ཡང་ད་ཨི་ཟི་རལ་གྱི་གཞུང་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ནས་ཡང་དེའི་ཚེ་ད་ཨ་རིའི་ཁ་ལ་ད་ཅིག་ཉན་གྱི་ཡོད་ས་དེ་ཡང་ཕར་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་ཨོ། ད་ཡིན་ན་ག་ད་ག་རེ་ཟེར་ད་དེ་ནེ་ཐན་ཡ་ཧུ་གི་ནས་ག་ད་ཁོ་རང་གི་སྐུ་ཚབ་ཚོ་ཡང་དེ་ག་ད་གཞུང་གི་མི་གལ་ཆེ་ད་ཕར་ཨ་རི་ལ་བཏང་གི་ན་ཡང་དེ་གི་ཤུགས་ནས་ག་ད་ཕར་གྷ་ཟ་ལྷོ་གི་དེ་ས་ཁུལ་ར་ཧྥ་ནས་ག་ད་བཙན་འཛུལ་བྱས་ག་ད་མཚམས་བཞག་ག་ཡིན་དེ་ནམ་རྒྱུན་ཅིག་ག་ད་རྩ་བ་ཉིད་ནས་མི་འདུག་ར། དེ་ལས་ལྡོག་ད་ཕར་བཙན་འཛུལ་བྱས་ཡིན་པ་དེ་ད་ག་ལ་གང་ད་ཕར་དེ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་ག་ད་ཅིག་རེད་ཤག་ར། ད་དེ་གཏན་འཁེལ་སྟངས་ད་དུ་ཟེར་ན་ད་ཕར་དེ་ད་ལྟ་བར་དུ་ད་ཨི་ཟི་རལ་ངོས་ནས་དེ་རེད་ཧ་མ་སི་ཏག་ཏག་བཟོ་ཡག་ཞིག་ད་ལྟ་ཕར་ན་ད་བཙན་འཛུལ་ཞེ་པོ་བྱས་ཡང་མིན་ན་གང་ལྟར་ཕར་ན་ད་ལས་སྟངས་སུ་ག་ལ་གང་འཚམ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཚང་མ་བྱས་ཚར་ལ་ད་གང་ལྟར་བྱས་ཚར་རེད་རྗེས་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཧ་མ་སི་ཕར་ཏག་ཏག་ཕར་བཟོ་ཐུབ་འགྲོ་དེ་འདྲ་ཡོད་སྐབས་སུ་ཨ་ནི་མཚམས་བཞག་ཚང་ཚོ་ད་མཚམས་བཞག་ལ་ང་ཚོ་ཏག་ཏག་ཕར་མི་འདུག་ཟེར་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ཕར་ཁོ་ཚོས་ཁ་ས་དེ་གྷ་ཟ་ལྷོ་ད་གང་ལྟར་བཙན་འཛུལ་བྱས་ཏེ་གང་ལྟར་ད་མཚམས་བཞག་སྟེ་དེའི་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་དེ་མིན་གང་ལྟར་ད་ལྟ་དེ་ང་ཚོ་ག་ས་དེ་ཨི་ཟི་རལ་གྱི་ནས་དེར་ད་གྷ་ཟ་ལྷོ་ཡང་ད་དེར་བཙན་འཛུལ་བྱས་ཏེ་ད་ག་ལ་ད་དེ་འཆར་གཞི་དེ་གང་ལྟར་མཚམས་བཞག་གི་མེད་ན་ཡང་དེ་གི་མཉམ་དུ་ང་ཚོ་ག་ས་དེ་ད་ལྟ་ཧ་མ་སི་མཉམ་དུ་ཡང་དེར་གྲོས་བསྡུར་བྱས་ཏེ་ཡང་དེར་ཡང་རྦད་དེ་མཚམས་བཞག་རྒྱུ་དེར་གལ་མ་རེད་ཟེར་བ། དེ་ལས་ལྡོག་སྟེ་དཔེར་ན་ད་མདང་དགོང་དང་ཡང་སྒོ་ནས་དེར་ང་ཚོ་ཨི་ཟི་རལ་གྱི་དེར་སྐུ་ཚབ་ཕེབས་དང་ཚོ་ཀྱི་ད་ལྟ་ཁ་ཆེ་གི་རྒྱབ་དེར་ཀ་ཏར་ནང་གང་ལྟར་ཅིག་བཏང་ཟེར་བ། དེ་བཏང་གི་དམིགས་ཡུལ་དང་ད་ཕར་ཡང་ཀ་ཏར་གྱི་ནང་ལ་དེར་ད་ཧ་མ་སི་སྐུ་ཚབ་དང་ད་ཨི་ཟི་རལ་སྐུ་ཚབ་གཉིས་བར་ཐུག་ཡ་ཟེར་བ། ཡང་མིན་ད་ང་ཚོ་ཀ་ཏར་གྱི་སྐུ་ཚབ་དང་དེ་ཚོ་ཨ་རིའི་སྐུ་ཚབ་རེད་བ། འོ་དེ་ཚོ་ཐུག་བྱས་ཡང་དེ་ང་ཚོ་ཁ་ས་དེ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ཡང་ཉི་མ་ཁ་ཤས་དམག་མ་རྒྱག་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་ཕར་ཚུར་ཡང་བཙན་པ་བྱས་ནས་བྱེད་རེད་བ། འོ་དེ་འདྲས་གང་ལྟར་བྱས་ཅིག་ཡང་ག་ལ་ད་ཅིག་འགྱུར་བ་འགྲོ་ཡོང་བ་ཞིག་ཏུ་གང་ལྟར་དེ་གྲོས་བསྡུར་དེ་གང་ལྟར་མུ་མཐུད་བྱེད་ཀྱི་དེ་འདྲས་གང་ལྟར་བྱས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་ཡང་བྱས་ཁོང་ཚོ་ཅིག་བྱས་དེ་གྲོས་བསྡུར་ཡག་པོ་ར་ཡོང་གི་མི་འདུག་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་ཡིན་པ་ཚོ་ཁ་ཚ་ད་ད་ལྟའི་ཆར་ཕར་ང་ཚོ་གང་ལྟར་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་དེ་ཛ་དྲག་པོ་དང་ཚོ་ད་ཨི་ཟི་རལ་གྱི་གཏོར་སྐྱོན་དང་བཙན་འཛུལ་དེ་ཙམ་མ་ཡིན་པ་ནི་དེ་ལས་ཡང་ཛ་དྲག་དེ་གང་ལྟར་ད་ལྟའི་ཆར་ཕར་གྷ་ཟ་ནང་ད་མི་རྦད་དེ་ད་གང་ལྟར་ད་མི་མང་ཚང་མ་གང་ལྟར་ད་ལྟོགས་ཤི་ཐེབས་གང་ལྟར་ད་ཉེན་ཁ་ཞེ་པོ་ཅིག་ཡོད་དེ་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། ད་དེ་གི་གནས་ཚུལ་ཡོང་སྟངས་དེ་དཔེར་ན་ད་མདང་དགོང་དང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་ད་ག་རང་ཕར་ད་སྡིགས་ར་དང་གང་ལྟར་ཉེན་བརྡ་དེ་གང་ལྟར་ཅིག་སྤྲད་ཤག་ད་དེ་ག་རེ་སྤྲད་ཟེར་ན་ད་གང་ལྟར་ད་ལྟ་དེ་ཚོ་ལ་ཕར་གྷ་ཟ་ནང་ལ་100%གང་ལྟར་ད་མི་མང་ལྟོགས་ཤི་ཐེབས་ཡ་དེར་ཉེན་ཁ་འདུག་ཟེར་ན་དེ་ལྟོགས་ཤི་ཐེབས་ད་ལྟ་རྦད་དེ་མི་མང་གི་བརྒྱ་ཆ་ནང་རྦད་དེ་བརྒྱ་ཆ་ད་60་ཙམ་མ་ཡིན་པ་རྦད་དེ་100%ཚང་མ་གང་ལྟར་ད་ལྟོགས་ཤི་ཐེབས་པའི་ད་ཉེན་ཁ་ཞིག་འདུག་ཟེར་གང་ལྟར་ཕར་ཁོ་རང་ཚོ་ད་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཞིག་གང་ལྟར་ཅིག་བཏང་གི་འདུག་ཨོ། ཨ་ནི་དེ་གི་ཉེན་བརྡ་ཙམ་མ་ཡིན་པ་ཨ་ནི་དེ་གི་ལྟོགས་ཤི་ཐེབས་པའི་དཀའ་ངལ་དེ་ཡང་ད་ག་ཟེར་རྦད་དེ་རང་བྱུང་གི་བྱུང་རྒྱུ་དེར་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་དེ་དཀའ་ངལ་དེ་རྦད་དེ་རྐང་བཙུགས་བྱས་གང་ལྟར་ད་མི་གི་ཟས་སྤྱོད་འདྲ་བོ་མི་གི་ཟས་སྤྱོད་རེད་ཤག་ཟེར་གང་ལྟར་ཕར་ཁོ་ཚོས་ད་འགྲེལ་བཤད་བྱེད་འདུག་བ། མི་གི་ཟས་སྤྱོད་ལབ་ཡའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ད་ཀྱག་ཀྱག་བྱས་ནས་གང་ལྟར་ད་ཟས་བ་རེད་དོ་དེར་གང་ལྟར་ཕར་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་འདུག་ཨ་ནི་དེ་འགྲེལ་བཤད་ད་རྒྱག་ག་དེ་ཙམ་མ་ཡིན་པ་གང་ལྟར་ད་ཨི་ཟི་རལ་གྱིས་དེ་ཀྱག་ཀྱག་བྱས་ནས་བཟོ་གི་རྒྱུ་མཚན་དེ་གང་ལྟར་ད་ད་ལྟ་དེ་ལ་ཨི་ཟི་རལ་དང་ཧ་མ་སི་ནས་གང་ལྟར་དམག་རྒྱག་སོང་། ཡང་ཨི་ཟི་རལ་དང་པེ་ལི་སི་ཐན་གང་ལྟར་ཕར་རྙོག་དྲ་རེད་བ། འོ་དེ་རྙོག་དྲ་དང་གང་ལྟར་ད་ཨི་ཟི་རལ་གྱིས་ནས་མི་མང་ལྟོགས་ཤི་བཏང་ཟེར་བ། ཡང་མིན་མི་མང་ལ་ཁ་ལག་མ་སྤྲད་དེ་དམག་གི་ཐབས་ཇུས་ལ་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་ལབ་འདི་གང་ལྟར་ཕར་ད་ཅིག་འགྲེལ་བཤད་ཚོ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ནས་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འགྲེལ་བཤད་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་དེ་ག་རེ་ཟ་དེའི་དཀའ་ངལ་དེ་གང་ལྟར་ད་དངོས་དང་ཚོ་དེ་ད་ལྟ་དེ་ཨ་རི་གི་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་གང་ལྟར་སྐད་ཆ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་ལབ་ཤག་ར། འདི་ག་རེ་ཟ་གང་ལྟར་ད་ལྟ་དེ་ལ་100%ཕར་གང་ལྟར་གྷ་ཟ་ཡི་ནང་ལ་ད་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཁ་ལག་མ་རག་དཀའ་ངལ་ཨ་ནི་ཕར་ནང་ལ་ད་ལྟོགས་ཤི་ཐེབས་པའི་དེ་རེད་ད་ཉེན་ཁ་ཡོད་དེ་དང་ད་པའི་སྡིགས་ར་དེ་ག་དེ་འདྲས་ཀྱི་ད་ཉེན་བརྡ་དེ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནང་ལ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལབ་ཤག་ཨོ། འོ་དེ་སོང་ད་གང་ལྟར་ད་ལྟ་དེ་ལ་མཉམ་འབྲེལ་རྒྱལ་ཚོགས་རེད་ད་ཨ་རི་ཁོང་ཚོ་ཚང་མ་ངོས་ནས་ད་ལྟ་དེ་ ཨི་ཟི་རལ་གཞུང་དེ་གང་ལྟར་གནོན་ཤུགས་ཞེ་པོ་ཞིག་སྤྲད་རོགས། འདི་གནོན་ཤུགས་དེ་ག་རེ་ཟེར་ད་རྦད་དེ་ཡིན་གཅིག་མིན་གཅིག་གང་ལྟར་ཕར་གྷ་ཟ་ཡི་ནང་ལ་དེ་རིང་ཉི་མ་ཉི་མ་ལ་དེ་རིང་རྒས་འཁོགས་ཀྱི་གང་ལྟར་ཅ་ལག་དང་ཁ་ལག་ཞིག་གང་ལྟར་དབོར་གྱི་རེད་བ། འོ་དེ་རིགས་དེ་གང་ལྟར་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད། དེ་རིང་གང་ལྟར་ཕར་ཉེན་བརྡ་སོགས་ཤིག་གང་ལྟར་ཅིག་བཏང་ཞིག་རོགས། ད་ཡིན་ན་དེ་ཉེན་བརྡ་བཏང་ང་ནང་ད་ཡི་ད་དེ་བཏང་གི་ཡིན་མིན་དེ་ད་དུང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡང་དེ་ལྟར་ང་ཚོ་ག་རེ་ཟེར་དེ་ལྟར་དེ་མདང་དགོང་དུ་ཡང་དེ་ལྟར་ང་ཚོ་དེ་ཧ་མ་སི་ནས་ག་རེ་ཟེར་དེ་ག་རེ་ཟེར་དེ་ཡེ་མེན་གྱི་ནང་ལ་ཡོད་དེ་ལྟར་ཧུ་ཐི་གི་ནས་ཕར་གསལ་བསྒྲགས་ཅིག་ག་རེ་བྱས་ན་ཡང་དེ་ལྟར་མདང་དགོང་དུ་ཁོ་ཚོ་གི་དེ་རེད་ཨ་རི་གི་དེ་ལྟར་གྲུ་གཟིངས་ཅིག་ལ་ཡང་དེ་རེད་གཏོར་སྐྱོན་བཟོ་འདྲ་བཏང་ཡོད། དེ་རེད་གང་ལྟར་ཕར་ཡང་ཁོ་ཚོ་ད་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་དེ། འོ་དེ་ཐིམ་ང་ཚོ་མཐའ་མ་ལ་ཅིག་བྱས་ཤག་དེ་ག་རེ་ཟེར་ང་ཚོ་དེ་ད་ཡང་མདང་དགོང་ད་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ཕར་ད་ང་ཚོ་ག་རེ་ཟེར་དེ་ད་ཝེསྟ་བེང་གི་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གྱི་དེ་རེད་ད་གནས་སྤོས་པ་ཁ་ཤས་རེད་བ། འོ་དེ་གནས་སྤོས་དེ་ཚོ་ཡང་དེ་དཔལ་འབྱོར་གྱི་ཉེས་པ་སོགས་ཤིག་ག་ཚོད་བཏང་ཡ་དེ་རེད་ག་ཚོད་ཕར་ཅིག་འཆར་གཞི་ཞིག་ག་ཚོད་ཅིག་ཕྱི་དོན་དེ་དཔལ་འབྱོར་ཉེས་པ་བཏང་སྟངས་དེ་ག་ཚོད་ད་ཕར་ནང་ལ་ཡོད་དེ་རེད། ཨི་ཟི་རལ་གྱི་ད་མི་ཚོ་ལ་ག་ཚོད་ད་དེ་ཡུ་རོབ་དང་ཚོ་ལ་ཡོང་བའི་ག་ཚོད་ད་བི་ཟ་ཚང་མ་བཀག་ཡ་བཟོ་འདྲ་ཡང་མ་ན་ག་ཚོད་ཁོང་ཚོ་ལ་ཕར་ད་ག་ལོ་ད་སྤྱིར་བཏང་གི་དཔལ་འབྱོར་ཡོད་རེད་བ། འོ་དེ་ག་ཚོད་ད་ཉེས་པ་བཏང་ཡ་མི་དེ་ཡང་ཕར་ཅིག་འཆར་གཞི་བཏིང་བ་དེ་ག་ཚོད་ཕར་གནས་ཚུལ་རོ་ཅིག་ཡོང་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཉིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་19་གི་ཉིན་དེ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ལ་བི་ལིན་ཀེན་དེ་ཕར་ད་ང་ཚོ་ཧྥི་ལི་པིན་གྱི་ནང་ལ་དེ་རེད་འགྲོ་ཡ་ཞིག་དང་ད་འབྲེལ་ཡོད་ཐོག་ལ་ཅིག་ཆགས་འདུག་ཨོ། ད་དེ་ཡང་ད་ང་ཚོ་མདང་དགོང་དང་ཕལ་ཆེར་ན་དེ་སྤྱི་ཟླ་3་པའི་ད་ཚེས་18་ཀྱི་ཉིན་དེ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ལ་བི་ལིན་ཀེན་དེ་ཕར་ད་ང་ཚོ་ལྷོ་ཀོ་རི་ཡའི་ནང་ལ་དེ་གང་ལྟར་ད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་བ། འོ་དེ་གི་འཚམས་གཟིགས་དེ་གི་རྗེས་ནས་ད་མདང་དགོང་ད་ང་ཚོ་ཕར་ད་ག་རེ་ཟེར་དེ་ཧྥི་ལི་པིན་ནང་ལ་དེ་ཁོ་རང་འཚམས་གཟིགས་འདྲ་བོ་ཅིག་སླེབས་ཤག་རོ། སླེབས་པ་ཙམ་ནས་གང་ལྟར་ཕར་ནང་ཚོ་ཧྥི་ལི་པིན་གྱི་དེ་རེད་ད་ང་ཚོ་སྲིད་འཛིན་དེ་ད་མར་ཀོ་དེ་གཅིག་རེད། དེ་ཡིན་དེ་སྤྱིར་བཏང་གི་ད་ང་ཚོ་ཧྥི་ལི་པིན་གྱི་དེ་རེད་ཕྱི་སྲིད་བློན་ཆེན་དང་ཐུག་བྱས་ད་གྲོས་བསྡུར་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་གྲོས་བསྡུར་དེ་ནང་ད་ག་རེ་ཟེར་དེ་ཨ་རི་གི་ཕྱི་སྲིད་བློན་ཆེན་བི་ལིན་ཀེན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནས་འདི་རེད་ད་ཧྥི་ལི་པིན་སྲུང་སྐྱོབ་བྱེད་ཕྱིར་བ་འོ་དེ་རྦད་དེ་ད་ཧང་སང་ད་ཚད་མཐོ་ཞིག་གང་ལ་ཡོད་ཟེར། ད་རྦད་དེ་ད་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ད་ཧྥི་ལི་པིན་ལ་གང་ལྟར་རྒྱལ་ཁབ་སུ་ཞིག་བཙན་འཛུལ་བྱས་སོང་ར་ཨ་ནི་བརྙས་བཅོས་བཏང་སོང་ར་ཨ་ནི་དཀའ་ངལ་ག་རེ་ཞིག་འཕྲད་དེ་སྐབས་སུ་རྦད་དེ་ཨ་རི་དེ་རྦད་དེ་ཡོང་ཤག་ཤག་ཡིན་ཟེར་གང་ལྟར་ཕར་གསལ་བོ་གསལ་རྐྱང་བྱས་ད་མདང་དགོང་ཕར་ཅིག་ལབ་ཤག་ཨོ། ད་དེ་ཡང་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨའི་རོན་ཁ་ལེཌ་ལབ་རྦད་དེ་ད་གཙང་མ་གཙང་རྐྱང་ཟེར། དེ་ལ་རྦད་དེ་ད་དེ་ང་ཚོ་ཁ་ལོ་ད་དེ་དཀའ་ངལ་ཟེར་དེ་ལ་རྦད་དེ་འགོག་རྐྱེན་དེ་གས་མེད་ཟེར་བ་ནི་དེ་ལ་ལྡོག་སྟེ་རྦད་དེ་ཡོང་ཤག་ཤག་ཡིན་ཟེར་གང་ལྟར་ཕར་ཁོ་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་ལབ་ཤག་ཨོ། ཨ་ནི་ད་དེ་གི་ཕར་ང་ཚོ་ཨ་རི་སྲུང་སྐྱོབ་བྱེད་ཡོང་བའི་གང་ལྟར་ད་ཕར་གནས་སྟངས་དེ་ད་དེ་ག་རེ་ཟེར་ན་དཔེར་ན་ང་ཚོ་ཧྥི་ལི་པིན་གྱི་དེ་རེད་ད་ང་ཚོ་ཉ་ཟིན་ནས་ལ་དཀའ་ངལ་སྤྲད་མཁན་སོང་ར། ཡང་མིན་ད་ང་ཚོ་ཧྥི་ལི་པིན་གྱི་དེ་རེད་ད་ས་མཚམས་སྲུང་སྐྱོབ་བྱེད་མཁན་དམག་མི་ཡོད་རེད་བ། འོ་དེ་ཚོ་ལ་དཀའ་ངལ་སྤྲད་སོང་ར། ཨ་ནི་དེ་ཡིན་ཙང་ཚོ་ཧྥི་ལི་པིན་གྱི་དེ་རེད་མཚོ་དམག་གི་དེ་གྲུ་གཟིངས་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་སྤྲད། ཨ་ནི་དེ་ཚོ་ལ་ཕར་ད་དེ་གང་ལྟར་ད་ཉེན་ཁ་ཡོད་སྐབས་སུ་གང་ལྟར་ད་ཨ་རི་དེ་གང་ལྟར་ད་ཡོང་གི་ཡོད་རེད་ཟེར་གང་ལྟར་ཕར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་རེད་བ། འོ་ད་དེ་གི་ཤུགས་ལ་དེ་ཚོ་གང་ལྟར་ད་བི་ལིན་ཀེན་གྱི་ནས་ད་རྣམ་འགྱུར་དེ་སུ་ལ་བསྟན་གྱི་རེད་ཟེར་ན་གང་ལྟར་རྒྱ་ནག་ལ་བསྟན་གྱི་རེད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས། ད་དེ་ཁ་སང་ང་ཚོ་དེ་ད་བི་ལིན་ཀེན་མ་སླེབས་ཀྱི་ལ་ད་ཁ་སང་ད་ང་ཚོ་ཕར་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་གང་ལྟར་ད་དེ་ག་རེ་ཟེར་དེ། ད་དེ་ཧྥི་ལི་པིན་གྱི་གྲུ་གཟིངས་དང་ད་ལྟ་རྒྱ་མིའི་གྲུ་གཟིངས་གཉིས་བར་ལ་རྙོག་དྲ་མང་པོ་བྱུང་སོང་། དེ་རྙོག་དྲ་དང་བས་གཅིག་ཙམ་མ་ཡིན་པ་བས་ཐེངས་མ་མང་པོ་བྱུང་སོང་། ཨ་ནི་དེ་རྙོག་དྲ་བྱུང་སྟངས་དེ་ག་དུས་ཡིན་ན་བས་དེ་རྒྱ་མི་གིས་ནས་དེ་རེད་ད་དེ་སེ་ཧྥི་ལི་པིན་གྱི་གྲུ་གཟིངས་ལ་བརྙས་བཅོས་བཏང་གི་ཟེར་བ་ཡང་མ་ནས་བརྙས་བཙལ་གི་ཟེར་དེ་ག་ད་བས་གནས་སྟངས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་སོང་། དཔེར་ན་ང་ཚོ་ག་རེ་ཟེར་དེ་ཧྥི་ལི་པིན་གྱི་གྲུ་གཟིངས་ཚོ་ལ་རྒྱ་མི་གིས་ཆུ་གཏོར་རེད་ཟེར་བ། ཨ་ནི་ཆུ་གཏོར་རེད་ཙམ་མ་ཡིན་པ་ད་ག་ཟེར་བས་དེ་ཧྥི་ལི་པིན་གྲུ་གཟིངས་ཚོ་བས་དེ་ལམ་པ་བཀག་ཟེར་ད་བས། དཀའ་ངལ་མང་པོ་ཞེ་པོ་དང་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ཁ་སང་ཐོག་མང་པོ་བྱུང་སོང་བ། འོ་དེ་བྱུང་བ་དེ་གང་ལྟར་ད་ཞིག་བྱས་ཨ་ནི་ད་ལྟ་ད་བི་ལིན་ཀེན་གྱིས་དེ་གང་ལྟར་ཕར་སེ་ཁ་ལ་ཁོང་ཚོ་དེ་ཅིག་གང་ལྟར་ད་སྐད་ཆ་གལ་ཆེ་བོ་དེ་གང་ལྟར་ཅིག་ལབ་ཤག་ཨོ། དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ག་རེ་ཟེར་ད་ལྟ་བི་ལིན་ཀེན་གྱིས་ད་ལྟ་ཧྥི་ལི་པིན་གྱི་དེ་རེད་ད་གྲུ་གཟིངས་རེད། ཨ་ནི་ད་ལྟ་ཉ་ཟིན་མཁན་དེ་ད་ལྟ་ང་ཚོ་ས་མཚམས་སྲུང་སྐྱོབ་བྱས་དམག་མི་ལ་དེ་རེད་སྲུང་སྐྱོབ་བྱས་ཙམ་མ་ཡིན་པ་དེ་ལས་ཡང་གལ་ཆེ་ད་ང་ཚོ་ད་ལྷོ་རྒྱ་ནག་རྒྱ་མཚོ་ལ་ཉེ་བ་འོ་དེ་གང་ལྟར་ད་རྒྱལ་སྤྱིའི་གི་ཚོང་ལམ་དང་དེ་རེད་རྒྱལ་སྤྱིའི་གང་ལྟར་ད་ལམ་པ་རོ་ཞིག་ཆགས་ད་ཟེར་བ་འོ་དེ། རྒྱལ་སྤྱིའི་ལམ་པ་ཡིན་པ་ནང་དེ་ག་ད་དེ་སྲུང་སྐྱོབ་བྱེད་ག་ལ་ད་ཨ་རི་དེ་ག་དུས་ནས་བས་དེ་ད་གྲ་སྒྲིག་ཡིན་པ་ཟེར་ར་ཡང་མ་དེ་ག་ལ་ག་ད་འགན་ཤུགས་ཆེ་ཁུར་ཡ་མི་དེ་ག་ད་བས་ཅིག་ད་གཏམ་བཤད་དེ་རིགས་ག་ད་གསལ་བསྒྲགས་འདྲ་ག་ད་ཡང་མ་དེ་རིགས་ག་ད་སྐད་ཆ་གལ་ཆེ་རོ་ཞིག་ག་ད་མདང་དགོང་དུ་ཅིག་ལ་བྱེད་རོ་བ། འོ་དེ་གི་ཤུགས་ལ་དོ་དོ་ག་ད་ཨ་རི་གི་ཕྱི་སྲིད་བློན་ཆེན་བི་ལིན་ཀེན་ནས་ད་རྣམ་འགྱུར་དེ་ག་ད་ཕར་རྒྱ་ནག་ལ་གསལ་བོ་གསལ་རྐྱང་དེ་ཡན་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་བསྟན་པ་ནང་དེ་ད་མདང་དགོང་དང་དུ་ད་རྒྱ་ནག་གི་དེར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་དེ་ངས་ད་བི་ལིན་ཀེན་གྱི་སྐད་ཆ་ཡིན་ན་ཡང་མ་ད་བི་ལིན་ཀེན་ནས་ད་ལན་དེ་ཏིག་ཙམ་ད་མཁྲེགས་པོ་རུ་ད་ཅིག་རྒྱག་འདུག་ཨོ། ཨ་ནི་ད་དེ་ལན་དེ་ག་རེ་རྒྱག་ཟེར་ད་མདང་དགོང་དང་ད་མདང་དགོང་ད་བི་ལིན་ཀེན་སྐད་ཆ་བཤད་དེ་ལ་བས་དེ་གཞི་རྩ་མེད་སྐད་ཆ་ཟེར་བ་ཡང་མ་དེ་ལ་བས་དེ་ག་ཡེ་ད་ང་ཚོ་བས་ཁ་ལོ་ད་དེ་དམིགས་བསལ་དེ་ཧང་སང་གེ་དེར་གས་མ་རེད་ཟེར་བ་དེ་ཡང་དུ་ང་ཚོ་བས་ད་ ལྷོ་རྒྱ་ནག་རྒྱ་མཚོ་གི་རྙོག་དྲ་ཟེར་བ། ཡང་མིན་ན་ང་ཚོ་ཕི་ལི་པིན་དང་ད་རྒྱ་ནག་གཉིས་བར་གྱི་རྙོག་དྲ་འདི་ལ་ཨ་རི་རྩ་བ་ཇུས་གཏོགས་ཁོ་རང་ཡོད་མ་རེད། ཨ་རི་འདྲ་བོ་བཤད་ན་དེའི་ནང་ལ་རྦད་དེ་སྐད་ཆ་བཤད་ཐོབ་ཐང་ཡོད་རྒྱུ་དེ་རིགས་ཚོགས་མི་དེ་རིགས་གལ་ཅིག་ཆགས་ཀྱི་ཡོད་མ་རེད་བ། འོ་དེ་རིགས་ཀྱི་གནས་སྟངས་དེར་གཞིགས་བྱས་ཨ་ནི་ད་ལྟ་ག་རེ་ཟེར་དེ། ད་ལྟ་ཨ་རི་གིས་ནི་དེ་རེད་ད་ཧྥི་ལི་པིན་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ལ་རྦད་ཐེ་ཇུས་བྱས་ཟེར་བ། ཡང་མིན་ན་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་རྙོག་དྲ་ལ་ཐེ་ཇུས་བྱས་ཏེ་རྩ་བ་ཡིན་ད་འགྲིག་གི་ཡོད་མ་རེད། འགྲིག་གི་མེད་པ་ཙམ་དུ་མུ་མཐུད་ཆོག་ན་དེ་ལ་ཞིག་པའི་ད་ལྟ་རྒྱ་ནག་གི་ནས་ཏིག་ད་ཁས་ལེན་ལོག་ཡིན་པས་ཟེར་བ། ཨ་ནི་རྒྱ་ནག་གི་ནས་ཏིག་ད་ཡང་གོམ་པ་གཞན་མ་ཞིག་རྒྱག་ཡིན་འདིར་གང་ལྟར་པའི་རྣམ་འགྱུར་ཟེར་ཡང་དེ་གང་ལྟར་པའི་ཁོང་ཚོ་ལན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱབ་ཤོར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ལ་ད་ཨ་རི་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཡང་ད་གང་ལྟར་ཏིག་ད་ཡང་སྡུག་རུ་འགྲོ་ཡོད་ཟེར་ཡང་ཏིག་གང་ལྟར་ཁ་ལོ་ད་ཚེར་ཏིག་གང་ལྟར་དམའ་རུ་འགྲོ་ཡོད་འགྲོ་ཅིག་གང་ལྟར་ཅིག་ཆགས་ད་ཤོར། འོ་ད་དེ་ཡང་ཕྱི་དང་དང་ཚོ་ད་ན་ནིང་ད་ལྟ་2023གི་ད་ལྟ་ལོ་མཇུག་ཏུ་སྐབས་སུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཕར་ཨ་རི་ནང་ལ་འགྲོ་བའི་ཟེར་བ་ནི་ཨ་རི་ནང་འགྲོ་བའི་ཙམ་མ་ཡིན་པ་ད་ཨ་རི་དང་ད་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་ཞིག་བྱས་བསྡད་པ་ཡོད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ད་དེའི་སྐབས་སུ་ད་ཞི་ཅིན་ཕིང་དེ་ཨ་རི་གི་ཚོང་པ་མང་པོ་ལ་འབྲེལ་བ་བྱས་ད་ཡང་ཨ་རི་དང་ད་རྒྱ་མི་གཉིས་བར་གྱི་ཚོང་དེ་འགོ་ནས་རྒྱག་ག་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ཚོང་པ་མང་པོ་ཞིག་ཕར་རྒྱ་ནག་ནང་དེ་རེད་སྐད་བཏང་དེ་ཐབས་ཤེས་རོགས་གང་ལྟར་ཅིག་ཆེ་ར་བ། འོ་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་གང་ལྟར་རྒྱ་ནག་དང་ཨ་རི་གཉིས་བར་འབྲེལ་བ་ཏིག་ཙམ་སླར་གསོ་བྱེད་གང་ལྟར་བྱས་ཅིག་ད་ཁ་ལོ་ད་རྣམ་འགྱུར་རོགས་ཅིག་དེའི་སྐབས་སུ་བསྟན་རེད། དེ་ན་ད་ལྟ་བརྩིས་ན་དེ་རྦད་དེ་ལོགས་ཀ་རོགས་ཆགས་ད་ཤི་རོགས་དེ་དཔེར་ན་ཚོ་ད་དང་པོ་དང་ཚོ་པའི་ཨ་རི་གི་གྲོས་ཚོགས་ནང་ལ་དེ་རེད་རྒྱ་ནག་གི་དེ་རེད་ད་སྤྱི་ཚོགས་ལ་ཉེ་རང་ཚོ་དེ་ཊིག་ཊོག་ལ་ཉེ་དེ་བཀག་ཡིན་མི་དེ་གང་ལྟར་པའི་ད་རྙོག་དྲ་ཤུགས་ཆེ་བྱུང་བྱུང་བ། འོ་དེ་གི་རྗེས་ལ་ད་དེ་རིང་ད་པའི་དང་པོ་དང་ཚོ་ཧྥི་ལི་པིན་ནང་ལ་དེ་རེད་ད་པའི་བྷི་ལིན་ཀེན་སྐད་ཆ་དེ་ལ་བཤད་ཡོད་སྐབས་སུ་ད་ཡང་ད་ལྟ་དེ་ལ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་འབྲེལ་བ་དང་ཡང་ག་ལ་གང་འཚམ་ད་ཚད་དམའ་བོ་ཞིག་ག་ལ་གང་འཚམ་ད་འགྲོ་ཡ་འགྲོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རམ་དེ་འདྲ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ནི་དེ་འདྲ་ད་ང་ཚོ་དེ་ཁ་ས་ད་ཨ་རི་དང་རྒྱ་མི་ཧྥི་ལི་པིན་བ་འོ་ཁོ་ཚོ་གསུམ་གྱི་འབྲེལ་ཡོད་ད་གང་ལྟར་རྙོག་དྲ་དེ་སྐོར་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཟེར་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་དགོས་སོང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།